དེ་རིང་གི་བརྙན་ཐུང་ནང་ལོགས་ག་རེ་བཟོ་དགོས་དྲན་སོང་ལབ་ན། འདི་འདྲའི་རྒྱུགས་སྤྲོད་དེ་འདྲའི་བཏང་ཡོང་དུས་ཙམ་པ་ལ། རྒྱུགས་སྤྲོད་ཀྱི་དྲི་བ་བཟོ་སྟངས་སྟབས་བདེ་བོ་ཅིག་ལབ་དགོས་དྲན་སོང་། འོ་འདི་འདྲ་ཅིག་བརྙན་ཐུང་ཅིག་བཟོ་ཡ་ཡིན། དེ་ལ་ང་ཚོ་དང་པོ་འདི་ཝོར་ཌི་ནང་ལོགས་ལ་ངས་ཡི་གེ་འདི་ཚོ་ཆ་ཚང་བརྒྱབ་བཞག་ཡོད། ད་དེ་བཟོ་ཡོང་དུས་དང་པོ་འདི་ང་ཚོ་འགོ་བརྗོད་འདྲ་བོ་ཅིག་བཟོ་དགོས་ར། དེ་འགོ་བརྗོད་འདྲ་བོ་བཟོ་ཡོང་དུས་ཙམ་པ་ལ་ང་ཚོ་འདི་ནང་ལོགས་དཀྱིལ་མ་ལ་བཞག་ཨ་ནི་ཡིག་གཟུགས་དེ་22་བྱས། ཨ་ནི་ཡིག་གཟུགས་ཀྱི་ཚོན་ཁྲ་ཅིག་འདུག་ཚོན་ཁྲ་དེ་ང་ཚོ་འདིའི་ནང་ལོགས་ནས་སྔོན་པོ་ཅིག་བཞག་ན་འགྲིག་གི་རེད། སྔོན་པོ་ཅིག་བཞག་འདི་བྱས། ད་འདི་བྱས་ཚར་བའི་རྗེས་ལ་ང་ཚོ་འདི་ལ་ཅིག་འགྲོ་ཡིན། དེ་ལ་སི་ཊལ་ལབ་ཅིག་འདུག་འདི་ལ་མདའ་མགོ་ཅིག་འདུག་དེ་ལ་ཅིག་ནེམ། འདི་ནང་ནས་སི་ཊལ་གསར་པ་ཅིག་བཟོ། འདི་ལ་མིང་དེ་ལ་དང་པོ་ཨིན་ཇི་གི་ཨང་གྲངས་1་ཅིག་ནེམ། དེའི་རྗེས་ལ་བོད་ཡིག་བརྒྱབ་ན་ག་རེ་བརྒྱབ་ན་འགྲིག་ཡོད་རེད། ངས་འདི་ལ་བོད་ཡིག་གི་འགོ་བརྗོད་ཅིག་བྲིས་བཞག་ཡིན། འགོ་བརྗོད་ཅིག་ཨ་ནི་དེ་ལ་ཨོ་ཁེ་ནེམ། བྲིས་ཚར་དུས་དེ་ལ་སླེབས་ཚར་སོང་། ད་འདི་སྒང་ལ་དབྱིན་ཇི་གི་ཨང་ཀི་ཅིག་འདུག་འདི་མ་བྲིས་པ་ཡིན་ན་འདི་སྒང་ལ་སླེབས་ཀྱི་མ་རེད། དཔེར་ན་ང་ཚོ་འདི་ཚོད་ལྟ་ཅིག་བྱེད་བ། ད་འདི་ནང་ལ་ཡང་བསྐྱར་འགོ་བརྗོད་འདྲ་བོ་ཅིག་ལབ་པ་ཡིན་ན། ད་འདི་བཟོ་ཡ་དེ་བཟོ་ཚར་རེད། འདི་ལ་སླེབས་ཚར་འདུག་འདི་འདི་ལ་སླེབས་བཞག་གི་འདུག་འདི་མགོ་ལ་སླེབས་ཀྱི་རེད། འདི་སླེབས་ན་དཔེ་ཡག་པོ་ཡོད་རེད། ང་ཚོ་འདི་འདྲའི་མང་པོ་བཟོ་དགོས་ཡིན་ན། ཨ་ནི་འདི་མགོ་ལ་སླེབས་དུས་ཕར་འདེམས་གི་འདེམས་གི་ཅིག་བྱས་ན་སྟབས་བདེ་བོ་ཡོད་རེད། འདི་བྱས་དེའི་རྗེས་ལ་ཡང་འདི་ལ་ཡང་ང་ཚོས་དཀྱིལ་མ་ལ་བཟོ་ཡ་ཅིག་འདི་ཚོ་ཆ་ཚང་བདམས། འདི་གི་དཀྱིལ་མ་ལ་བཞག་འདི་ལ་ནག་པོ་ཞིག་ཆེན་པོ་ཅིག་བཟོ། ཨ་ནི་ཡིག་གཟུགས་དེ་16་བཞག་ཤག་ད་འདི་རེད་ཚར་སོང་། དེ་གི་དེའི་རྗེས་ལ་ཡང་ང་ཚོ་འདི་ལ་སློབ་ཚན་དང་དུས་ཡུན། རྩ་བའི་བརྒྱ་ཆ་དེ་ཚོ། ཨ་ནི་སློབ་ཚན་ལྟར་སྤྲོད་རེད། ཆུ་ཚོད་ནི་ཨ་ནི་དུས་ཡུན་དེ་ཆུ་ཚོད་3། རྩ་བའི་བརྒྱ་ཆ་དེ་ལ་ཨ་ནི་50། དྲི་བ་རེ་ལ་བརྒྱ་ཆ་10་རེ་ལ་དོ། ད་དེ་རེའུ་མིག་ཅིག་བཟོ་གི་ཡིན་ར། ད་རེའུ་མིག་དེ་ག་རེ་བཟོ་དགོས་རེད་ལབ་ཡིན་ན། འདི་གཅིག་ལ་ཐིག་འཐེན་དགོས་ས་གི་གཅིག་དེ་ལ་ང་ཚོ་ཊེབ་རེ་རེ་ནེམ་ཡ་རེད། ཊེབ་རེ་རེ་ནེམ། ད་འདི་ནེམ་ཚར་བའི་རྗེས་ལ། འདི་ཚོ་ཆ་ཚང་བདམས་ཤག་དེའི་རྗེས་ལ་ང་ཚོ་འདི་ལ་རེའུ་མིག་བཟོ་དགོས་ར། ད་ཡིག་གཟུགས་ཡི་གེ་དེ་རེའུ་མིག་གི་རྣམ་པ་དང་ཕར་བསྒྱུར་བཞག་དགོས་ར། དེ་ག་བ་ནས་བསྒྱུར་དགོས་རེད་ལབ་ན། འདིའི་ནང་ལོགས་ནས་འདི་ལ་ཨིན་སར་ཊི་ལབ་ཅིག་འདུག་དེ་ནས་བསྒྱུར་ཡ་རེད། དེ་ནས་འདི་ལ་ཡང་ཊེ་བལ་ལབ་ཅིག་འདུག་དེ་རེད། དེ་གིན་དེ Convert Text to Table ལབ་འདུག་འོ་དེའི་ནང་ལ་འགྲོ། ཨ་ནི་འདིའི་མཐའ་མ་དེ་འདེམས། དེ་གིན་འདིའི་ནང་ལོགས་ནས་ད་ལྟ་ཊེབ། ང་ཚོ་འདི་ལ་ཊེབ་ནེམ་ཡིན་པ། ཊེབ་ནེམ་པ་ཡིན་ཙང་འདི་ལ་ཊེབ་དེ་འདེམས་དགོས་རེད། དེ་གིན་ཨོ་ཁེ་ནེམ་བཞག་ཡིན་ན་འདི་རེའུ་མིག་གི་རྣམ་པ་དེ་ལ་ཕར་བསྒྱུར་བཞག་རེད། དེ་གིན་ང་ཚོ་དྲི་བ་དེ་ཚོ། ཡིག་གཟུགས་དེ་ཨ་ནི་ད་ག་རང་ཆེ་ཆུང་དེ་ཚོ་གཅིག་པ་བྱས། ཨ་ནི་འདི་ནི་ནག་པོ་དེ་ཚོ་ཞིག་ཆེན་པོ་འདྲ་བོ་ཅིག་ཡིན་པ་བྱས། ཨ་ནི་འདི་གཅིག་བཟོ། འདི་གཅིག་བཟོ་ཚར་ཡོད་རྗེས་ལ་ང་ཚོ་འདིའི་ནང་ལོགས་ནས་སི་ཊལ་གཅིག་བཟོ་ནས་དེ་ཚོ་ཆ་ཚང་མཉམ་དུ་བཟོ་བཞག་ན་ཡག་པོ་ཡོད་རེད། འདི་ལ་ང་ཚོས་གཉིས་བྱས། དྲི་བ། ཨ་ནི་འདིའི་ནང་ལོགས་ནས་ད་ལྟ་འདི་ཅིག་འདུག་འདིའི་ནང་ལོགས་ནས་འདི་ཧེ་ཌིང་ཅིག་འདུག་དང་པོ་དེ་འདེམས་བཞག་ན་འགྲིག་གི་རེད། འདི་ནང་ནས་ཚོན་ཁྲ་དེ་མ་དགོས་པ་བྱས། ད་ག་རང་ཨོ་ཁེ་ནེམ། དེ་ནེམ་ཚར་ཡོད་རྗེས་ལ་འདི་ལ་ཡ། དེ་ཆགས་ཚར་སོང་། ད་ང་ཚོ་དྲི་བ་གཉིས་པ་དེ། འདུག་སེ་འདེམས། ཨ་ནི་འདི་ལ་གཅིག་ཞུ་ཡོང་དུས་ཙམ་པ་འདི་ཚོ་ཆ་ཚང་གཅིག་པ་འདི་ཆགས་འགྲོ་གི་རེད། འདི་གི་ཐིག་ཕྲེང་གཅིག་འདེམས་པ་ཡིན་ན་འདུག་སེ་བྱས་ནས་འདེམས་ན་ཡང་འགྲིག་གི་ཡོད་རེད། ཁོ་རང་སྒང་ལ། ཡང་ན་འདི་ ཐིག་ཕྲེང་དེ་གི་སྔོན་ལ་འགྲོ་དུས་ད་ལྟ་འདི་ཚིག་རྟགས་ཀྱི་མགོ་དེ་དཀར་པོ་ཅིག་ཆགས་འགྲོ་གི་ད། འོ་དེ་དུས་གཅིག་ནེམ་བཞག་ན་འདི་ཚོ་ཆ་ཚང་ཐིག་ཕྲེང་གཅིག་དེ་འདེམས་བཞག་གི་རེད། དེ་གི་དྲི་བ་ཆ་ཚང་དེ། དེ་བཟོ་དགོས་པ་དེ་དེ་ཚོ་ཆ་ཚང་དེ་བཟོ་བ་ཅི། ད་འདི་བཟོ་ཚར་སོང་བ་དེ་གི་ང་ཚོ་སྟབས་བདེ་གི་བྲིས་རྒྱུགས་དེ་འདྲ་གི་ཤོག་བྲིས་ཤོག་ལ་འོ་ར། ད་དེ་སྟབས་བདེ་བཟོ་སྟངས་ཅིག་ཚར་བ་ཅིག་ད་ང་ཚོ་འདི་ནང་ལ་སི་ཊལ་ལ་ཅིག་འདུག་དེ་བཟོ་ན་ཨ་ནི་ཁེ་ཕན་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དཔེར་ན་འདི་འདྲ་བོ་ཅིག་ཡོད་ན་འདི་སི་ཊལ་དྲི་བ་ལ་དེ་ནང་ལ་འདི་དྲི་བ་བདུན་དེ་ཆ་ཚང་དེ་ནང་ལ་བཅུག་ཚར་སོང་ཨ། ད་འདི་བཅུག་ཚར་དུས་དཔེར་ན་དྲི་བ་འདྲ་བོ་དེ་ཡིག་གཟུགས་འདྲ་བོ་ཡིན་ན་རེད། ཡིག་གཟུགས་ཆེ་ཆུང་དང་། ཨ་ནི་དེ་ཚོ་ཆ་ཚང་འགྱུར་བ་གཏང་དགོས་ཀྱི་ཡོད་ན་དཔེར་ན་འདི་ནང་ནས་ཡིག་གཟུགས་འདྲ་བོ་ཅིག་འགྱུར་བ་བཏང་བ་ཡིན་ན། དཔེར་ན་སྨོན་ལམ་གྱི་འབྲུ་ཚ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་བཏང་བཞག་ཡོད་ན་ཡིག་གཟུགས་འགྱུར་བ་བཏང་ཡོད་ན། ད་འདི་ཚར་སོང་བ། དེ་གི་འགྱུར་བ་བཏང་ཚར་ནས་འདིའི་ནང་ལ་འགྲོ། ཨ་ནི་ཚིག་རྟགས་ཀྱི་ཕར་ཕྱོགས་ཅིག་འདུག་དེ་ནེམ། དེ་གི་སྒང་ལ་འདི་ཨབ་ཌེ་ཊི་ལབ་ཡ་ཅིག་འདུག་དེ་ཨབ་ཌེ་ཊི་ནེམ་པ་ཡིན་ན། དེ་གི་ད་གི་དང་པོ་བཟོ་ཡ་གི་དྲི་བ་ཆ་ཚང་དེ་མཉམ་དུ་བསྒྱུར་བཅོས་བཏང་བཞག་གི་ཡོད་རེད། དེ་གི་ཁྱད་ཆོས་རེད། ད་དེ་འདྲའི་དཀར་ཆག་དེ་འདྲའི་བཟོ་ཡ་དང་དེ་འདྲའི་ལ་དཔེ་ཕན་ཐོགས་ཆེན་པོ་འོ་དེ་འདྲའི་ཡོད་རེད་ཞུ་བ་ཡིན། འོ་དེ་འདྲའི་ཅིག་རེད། ད་དེ་གི་དྲི་བ་བཟོ་ཚར་ཡོད་ཀྱི་ལ་ང་ཚོ་PDF་ཅིག་མ་བཟོ་སྟངས་ཅིག་ལ་འོ་ར། དེའི་ག་བ་ནས་སྟོན་དགོས་རེད་ལབ་ཡིན་ན་ད་ལྟ་འདི་ལ་ཕེལ་འདུག་ཕེལ་ནང་ལ་འགྲོ། དེ་གི་འདི་ལ་ཡ་སེབ་ཨ་སི་ཅིག་འདུག་དེ་ནང་ལ་འགྲོ། དེ་གི་འདི་ནང་ལ་འགྲོ། དེ་ནང་ལ་འགྲོ་ནས་ང་ཚོ་སོ་སོའི་ད་ལྟ་ཡིག་ཆ་དེ་ག་བ་ལ་ཉར་ཚགས་བྱེད་དགོས་ཀྱི་ཡོད་མེད་ཡོད་པ་ཡིན་ན་འདི་ནང་ལོགས་ནས་ཨ་ནི་དེ་ལ་འགྲོ། དེ་ལ་ཡིག་ཆ་དེ་ལ་མིང་ཅིག་བཏགས། དེ་གི་འདིའི་ནང་ལོགས་ནས་ཨ་ནི་ད་ལྟ་PDF་དེ་འདི་ནང་ནས་བསྒྱུར་དགོས་ཀྱི་རེད། ད་ལྟ་འདི་ལ་PDF་ལ་འགྲོ། དེ་ལ་ནེམ། ཨ་ནི་དེ་གི་སེབ་བྱས་བཞག་པ་ཡིན་ན་ད་ལྟ་འདི་ང་ཚོའི་དྲི་བ་བཟོ་རྒྱུ་ཅིག་འདུག་དེའི་ཤོག་གུ་དེ་ཝོར་ཌི་རང་མ་ཡིན་པ་ཅིག་ཨ་ནི་PDF་བཟོ་ཚར་བ་དེ་འདྲའི་འདྲ་པོ་ཅིག་རེད། འོ་དེ་གི་འདི་གི་PDF་བཟོ་ཚར་བ་རེད། འོ་དེ་འདྲའི་འདྲ་པོ་ཅིག་རེད། ད་དྲི་བ་གི་ཤོག་གུ་སྟབས་བདེ་བཟོ་སྟངས་དེ་འདྲའི་ཅིག་ཡིན་ད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།